གསུམ་བཅུའི་དུས་དྲན་ཐེངས་66པ་དེ་ཡུ་རོབ་ཁུལ་བཅའ་བཞུགས་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་གིས་བོད་དང་ཡུ་རོབ་མཉམ་དུ་ཡོད་ཅེས་གཞི་རྒྱ་ཆེན་པོའི་སྒོ་ནས་ནེ་དར་ལན་ཌི་གི་ཞི་བདེའི་གྲོང་ཁྱེར་ཧེག་གི་ཐང་ཆེན་སྒང་མི་གྲངས་3000ཙམ་ལྷན་འཛོམས་ཀྱིས་ཁ་ཤས་ཀྱི་ཕྱག་ཏུ་བོད་ཀྱི་རྒྱལ་དར་དང་ཁ་ཤས་ཀྱི་ཕྱག་ཏུ་བོད་མིར་རང་དབང་དགོས་ཅེས་པའི་འཕྲེད་དར་སྣ་ཚོགས་འཁྱེར་ཏེ་གྲོང་ཁྱེར་ཧེག་གི་གཞུང་ལམ་བརྒྱུད་གོམ་བགྲོད་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་འབྱོར་མཚམས་ཚང་མས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། China, China, China. China, China, China. China, China, China. དེ་ནས་མི་མང་རྣམས་སྐད་འབོད་གནང་གིན་གནང་གིན་གྲོང་ཁྱེར་དན་ཧེག་གི་ཐང་ཆེན་སྒང་ཡང་བསྐྱར་ཕེབས་ཏེ་ཚང་མ་བཞུགས་གྲལ་ལ་འཁོད་མཚམས། ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ཐེངས་འདིའི་ལས་འགུལ་གྱི་སྐུ་མགྲོན་གཙོ་བོ་རི་ཅར་ཌི་གིར་མཆོག་ནས་མི་མང་ལ་ཞལ་ཕྱོགས་ཏེ་དེ་ལྟར་གསུང་བཤད་གནང་སོང་། With great energy. So he's in really good health now. I wanted to extend that to all of you. And he reiterated that Palden Lhamo has told him that he's going to be 113 years old. ངོས་རང་ཉེ་ཆར་རྒྱ་གར་དུ་བསྐྱོད་དེ་༸གོང་ས་མཆོག་གི་སྐུ་ཁམས་ནས་གསུང་ཆོས་ཞུས་ཏེ་སྐལ་པ་བཟང་པོ་བྱུང་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113སྐུ་བཞུགས་མཛད་རྒྱུའི་སྐལ་བཟང་ཐོབ་པ་ཞེ་དྲག་དགའ་པོ་བྱུང་། དེ་བཞིན་ལོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་གོ་སྟོན་ཡིན་ཙང་ང་ཚོ་ཚང་མས་གོ་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲིའི་ལས་འགུལ་མུ་མཐུད་ཞུ་དགོས་ཅེས་དང་། དམིགས་བསལ་སྐུ་མགྲོན་ཨེ་ནེ་སི་ཁན་ཊར་ཧྥི་རི་ཌམ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བོད་དོན་ལ་དེ་ཙམ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་གང་ཡིན་བཀའ་འདྲི་ཞུས་པའི་བཀའ་ལན་དུ། 2025, and today is very important for every Tibetan around the world. I think it is so important for all the Tibetans to become as one and go out there and དེ་རིང་གི་ཉིན་འདི་ནི་བོད་མི་རྣམས་ཀྱིས་རང་དབང་སྒེར་ལངས་བྱས་ཏེ་མི་ལོ་ཆེན་པོ་66འཁོར་བའི་གསུམ་བཅུའི་དུས་དྲན་རེད། ཉིན་འདིར་འཛམ་གླིང་ས་ཕྱོགས་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་ཚང་མས་སྒེར་སེམས་མེད་པའི་སྒོ་ནས་ལས་འགུལ་སྤེལ་གྱི་ཡོད། ངོས་ནས་ཀྱང་སྒེར་སེམས་མེད་པའི་སྒོ་ནས་བོད་ཀྱི་བདེན་དོན་འདི་ཤེས་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་གི་ཡོད་ལ། ད་དུང་མུ་མཐུད་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ནེ་དར་ལན་གྲོས་ཚོགས་ཀྱི་འཐུས་མི་ཨ་སི་ཀར་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དེ་ལྟར་རྒྱབ་སྐྱོར་གནང་དགོས་པའི་དགོས་དོན་གང་ཡིན་བཀའ་འདྲི་ཞུས་པའི་བཀའ་ལན་དུ། I think it's really important to support Tibet because human rights are the most important fundamental rights we have, and the Dutch is always a front runner in human rights. འགྲོ་བ་མི་རིགས་ཚང་མར་འགྲོ་བ་མིའི་རིགས་སུ་སྐྱེས་པའི་ཉིན་ནས་བཟུང་འགྲོ་བ་མིའི་ཐོབ་ཐང་ལ་ལོངས་སུ་སྤྱད་ཆོག་པའི་ཐོབ་ཐང་ཡོད། ཐོབ་ཐང་དེ་དག་སྲུང་སྐྱོབ་བྱེད་རྒྱུའི་འགན་དབང་ཀྱང་རང་གཞན་ཚང་མར་ཡོད་སྟབས། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏང་གི་ཡོད། དེ་འདྲ་སོང་ཙང་ང་ཚོས་རྒྱ་ནག་གཞུང་ནས་བོད་ནང་ཡང་དག་པའི་སྲིད་བྱུས་ལག་བསྟར་བྱེད་དགོས་པའི་སྐུལ་མ་གནང་གི་ཡོད་ཅེས་དང་། ནེ་དར་ལན་གྱི་གྲོང་ཁྱེར་ཧེག་གི་ནང་གསུམ་བཅུའི་དུས་དྲན་གནང་བཞིན་པའི་སྐབས། གསུམ་བཅུའི་དུས་དྲན་གནང་སའི་ཐང་མཐིལ་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།